སྐད་ཆ་ཅིག་བཤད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 ་ནས་ཨ་ནི་རྫོགས་མཐའ་མེད་སྐྱོ་འགྲོ་བྱས། ཨ་ནི་ཆབ་སྲིད་དེ་ལ་ཅིག་ཏེས་ཅིག་དཀའ་ལས་ཁག་དེ་ངེས་འགྲོ་ཅིག་ཆགས་སོང་རོ་ཡ། ཨ་ནི་དེ་སོང་ཙང་ད་ཁ་ཕྱོགས་དེ་མི་གཞན་པ་འགྱུར་བ་བཏང་ཡ་ལ་ཐབས་ཤེས་བྱེད་དགོས་རེད། དང་པོ་དེ་རོ་ཡ། དང་པོ་ཐབས་ཤེས་དེ་ག་རེ། མི་གཞན་པ་འགྱུར་བ་བཏང་། གལ་སྲིད་མི་གཞན་པ་དེ་འགྱུར་བ་འགྲོ་གི་མེད་པ་ར་ཅིག་ཡིན་ན། ཨ་ནི་ག་རེ་བྱེད་ཡ་ཡོད་རེད། སོ་སོ་གི་སྤྱི་པ་དེ། སྤྱི་པ་ལ་སེམས་ཤུགས་ཞེ་པོ་བྱས་མང་པོ་ཅིག་བཤད་རོ་ཡ། ཨ་ནི་དངོས་ཡོད་གནས་སྟངས་དང་། ཨ་ནི་ཅིག་སེམས་ཤུགས་བྱས་ནས་ཅིག་བཤད་དགོས་རོ། སྤྱི་པ་དེ་ད་འགྱུར་བ་འགྲོ་ཡ་མེད་སྐྱོ་འདྲ་བོ་ཅིག་དང་མཁྲེགས་པོ་ཞེ་པོ་ཅིག་ཆགས་བསྡད་སྐྱོ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་འདུག་ད་མི་ཚང་མ་ང་ཡིན་ལབ་མཁན་མ་གཏོགས་ང་མིན་ལབ་མཁན་ཅིག་དང་ང་ཤེས་ཀྱི་མེད་ལབ་མཁན་ཕལ་ཆེར་ཁག་པོ་རེད་འདུག་བ། ད་རེས་ཁ་སང་ཚང་མ་ང་ཤེས་ཀྱི་ཡོད་ལབ་མཁན་དང་ང་འཇོན་གྱི་ཡོད་ངས་བྱེད་ཐུབ་ཀྱི་ཡོད་ལབ་མཁན་རྐྱང་རྐྱང་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་འདྲ་བོ་ཅིག་གི་སྤྱི་ཚོགས་ཅིག་ནང་ལོགས་ལ་ང་ཚོ་བསྡད་ཡོད་དུས་ཙམ་པ་ལ་ད་ག་རེ་བྱེད་ཡ་འདུག་ལབ་ནས་སོ་སོ་སོ་ལ་དྲི་བ་ཅིག་བཏང་གི་རེད་བ། རོ་ཡ། ད་ང་ཚོ་ཆབ་སྲིད་དང་བཙན་བྱོལ་གྱི་ཆབ་སྲིད་སྒང་ལ་མང་པོ་ཅིག་བཤད། མང་པོ་ཞེ་པོ་ཅིག་བཤད། ད་ལྟ་ལོ་མང་པོ་ཞེ་པོ་ཅིག་བཤད་རོ། ད་ག་རེ་བྱས་འདུག་ལབ་རོ། ད་མི་གཞན་མི་འགྱུར་བ་འགྲོ་ཡ་ལ་ཨ་ནི་ཅིག་འདི་མེད་ན་སོ་སོ་འགྱུར་བ་འགྲོ་ཐུབ་ཀྱི་འདུག་ད་ག་རེ་བྱས་འདུག་ལབ་ན་མི་འགྱུར་བ་བཏང་མ་ཐུབ་ན་སོ་སོ་འགྱུར་བ་ད། This way. ཨོ་ཁེ། སྐར་མ་གཅིག་པོ་ཨ། རོ། ཨ་ནི། སྤྱི་བཏང་གི་ད་མི་འགྱུར་བ་འགྲོ་མ་ཐུབ་ན་ཡང་སོ་སོ་འགྱུར་བ་དེ་འགྲོ་ཐུབ་རོ། འདི་ཡིན་དུས་ཙམ་པ་ལ་ད་ངའི་བསམ་བློ་གཅིག་ང་རང་བསམ་བློ་གཅིག་བཏང་ནས་ཨ་ཙི། འདི་ལས་ད་ང་རོ་ཡ། བློ་སྟོབས་ན་འདི་ལ་བཤད་ཡིན། ཡིན་ནས་བཤད་པ་འདི་ལ་འགྱོད་པ་ཅི་ཡང་མེད་ད། རོ། ང་རང་སྤོབས་པ་ཡོད། དྲང་པོ་ལབ་རོ། སོ་སོ་གཅིག་གིས། སོ་སོ་འཇོན་ན་འདྲ་མ་འཇོན་ན་འདྲ། ཨ་ནི། གང་ཡོང་ཅི་ཡོང་བྱེད་ཡིན་བསམ་བསམ་འདྲ་བོ་ཅིག་ད་སོ་སོ་གི་ད་དུས་ཚོད་ལ། སོ་སོ་གི་ད། ཅིག་སྤྱི་པ་འདི་ལ། རྒྱལ་ཁབ་དང་མི་རིགས་ལབ་དགོས་རོ། འདི་ལ་ཅིག་ཨ་ནི་ཞེན་ཁོག་ཡོད་དེ་ངེས་འདྲ་བོ་ཅིག་དང་བརྩེ་བ་ཡོད་དེ་ངེས་ཀྱི་གང་ཟག་ཅིག་ཡིན་པའི་ཆ་ནས། སོ་སོ་གི་ད་ལྟ་བར་དུ་བཤད་བཞག་རྒྱུ་དེ་ཚོ་ལ་སྤོབས་པ་ཡོད་རོ། ཡིན་ནའི་ད་མི་ཚེ་གི་ཁ་ཕྱོགས་འདི་རོ། ད་ད་རིང་འདི་ལ་ངའི་དྲ་རྒྱ་འདིའི་ནང་ལོགས་ལ་ད་ཕལ་ཆེར་མི་32000་ལྷག་ཅིག་གིས་ཨ་ནི། ད་ང་ཚོ་བོད་སྐད་ནང་ལབ་ན་ད་རྗེས་འཇུག་འདྲ་བོ་ལབ་ར། ཕོ་ལོ་བྱེད་དགོས་ར་བ། ཨ་ནི་ང་ལ་དགའ་མོས་བྱེད་མཁན་འདྲ་བོ་ཅིག་ཁ་ཤས་དགའ་ནས་ད་ཕོ་ལོ་བྱེད་དགོས་ར། ཁ་ཤས་མ་དགའ་ནས་ཕོ་ལོ་བྱེད་དགོས་ར། ད་ཁ་ཤས་ངས་ག་རེ་བྱེད་ཀྱི་འདུག་ལབ་ནས་བྱེད་མདོག་བྱས་ནས་ཕོ་ལོ་བྱེད་དགོས་ར་བ། འདི་ཡིན་དུས་ཙམ་པ་ལ་མི་32000་ལྷག་ཅིག་གིས་ཨ་ནི་ད་ལྟ་འདིའི་ནང་ལོགས་ལ་ད་ངོ་དེབ་འདིའི་ནང་ལོགས་ལ་མི་32000་ལྷག་ཅིག་གིས་ཨ་ནི་ང་ལ་ད་ཕོ་ལོ་བྱེད་དགོས་ར། རྗེས་འཇུག་འདྲ་བོ་ཅིག་ད་ངེད་ཀྱི་ལོ་སྟོབས་ན་དེ་བཤད་འོས་ཀྱི་བཤད་བཤད་བཤད་ཨ་ནི་དེ་འདྲ་མང་པོ་ཅིག་སླེབས་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ཀྱ་ད་ཅི་ལབ་པ་ནང་བཞིན་རེད། ང་ཚོ་བོད་པའི་གི་གཏམ་དཔེ་ལ་ལྐུགས་པ་ཨུ་ཚུགས་ལབ་ཡ་ཅིག་ཡོད་ར། ལྐུགས་པ་ཨུ་ཚུགས་ལབ་ཡ་དེ་ད་ཆགས་འགྲོ་ཆགས་འགྲོ་འདྲ་བོ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚང་མ་ད་ད་ཅི་སྔོན་ལ་ལབ་པ་ནང་བཞིན་རེད། ཚང་མ་ང་ཤེས་ཀྱི་ཡོད་མ་གཏོགས་ཤེས་ཀྱི་མེད། ཕལ་ཆེར་བསམ་མཁན་ཡོད་ཀྱི་མ་རེད་ད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤེས་པའི་གི་གྲས་ལ་བཞག་རོ། ཨ་ནི་གོ་རྟོགས་ཡོད་པའི་གི་ཆ་བཞག་རོ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་གི་སྤྱི་པ་དེ་ཅིག་འགྱུར་བ་བཏང་མ་ཐུབ་ན། མི་མང་པོ་ཅིག་ལ་གོ་རྟོགས་མང་པོ་ཅིག་སྤེལ་ཐུབ་ཡོད་རོ། ཡིན་ནའི་ད། འདི་ལས་ལྷག་ག་གི་ནུས་པ་འདི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་སོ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 ་འགྱུར་བ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རོ། འདིའི་སྒང་ལ་ཡང་སེམས་ཤུགས་ཆག་པ་དང་དེ་འདྲའི་གང་དགོས་ཀྱི་མ་རེད། ད་འདི་སྤྱི་བཏང་གི་ཡིན་ནའི་མི་ཚེ་ནང་ལོགས་ལ་ཨ་ནི་ད་ངོ་དེབ་འདི་ད་རིང་ནས་བཟུང་རོ། ད་རིང་ནས་བཟུང་ལབ་ན་འགྲིག་གི་འདུག་ངོ་དེབ་འདི་ངེད་ཀྱི་ཁ་ཕྱོགས་ཏོག་ཙམ་མ་འདྲ་བ་ཅིག་ག་ལ་ཁྲིད་ཡ་གི་ད་ཁྱེད་རང་ཚོ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ད་ངའི་ངོ་དེབ་འདིའི་ནང་ལོགས་ལ་ད་རིང་ནས་བཟུང་ངའི་ཁ་ཕྱོགས་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་ག་ལ་ཁྲིད་དགོས་བསམ་གི་འདུག་རོ་ཡ། ང་རང་གི་སྐད་ཆ་བཤད་ཁྲིད་དགོས་ལབ་དུས་ཙམ་པ་ལ་ངས་འདི་ནང་ལོགས་ལ་སྐད་ཆ་བཤད་ཡས་ཅིག་ཡོད་རོ། འོ་འདི་བསྒྱུར་བཅོས་ཅིག་བཏང་ནས་བསྒྱུར་བཅོས་དེ་ངས་ག་འདྲས་འདྲ་བོ་ཅིག་ལ་བཏང་དགོས་བསམ་གི་འདུག་ལབ་ན། དམིགས་བསལ་གྱི་ཨ་ནི་ཅིག་དང་པོ་དེ་ལ་ཨ་ནི་ང་པ་ཕ་ཅིག་ཡིན་པའི་ཆ་ནས་རོ། ནང་མི་གཅིག་གི་ཨ་ནི་ང་རང་གི་ནང་མི་དེ་གི་འགོ་ཁྲིད་ཡིན་པའི་ཆ་ནས། ཨ་ནི་སྐྱེ་དམན་གཅིག་ལ་ང་ཁྱོ་ག་ཡིན་པའི་ཆ་ནས། སྤུ་གུ་གཅིག་ལ་ང་པ་ཕ་ཡིན་པའི་ཆ་ནས་རོ་ཡ། ད་ད་རེས་བསྟན་འཛིན་ཡེ་ཤེས་དེ་ཨ་ནི་གཅིག་ནང་མི་དང་། ངའི་མི་ཚེ་འདི་ནང་ལོགས་ལ་ད་སྤྱི་བཏང་གི་པོ་ལི་ཊིག་སི་ལབ་ཀྱི་རེད་བ། ཆབ་སྲིད་གཅིག་པོ་མ་ཡིན་པ། ངའི་མི་ཚེ་ནང་ལོགས་ལ་ང་ལ་ཚོང་ཆུང་ཆུང་ཅིག་ཡོད་རེད། ང་ལ་སྤུ་གུ་ཅིག་ཡོད་རེད། ང་ལ་སྐྱེ་དམན་ཅིག་ཡོད་རེད། ང་ལ་ནང་མི་ཅིག་ཡོད་རེད། རོ་ཡ། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ནས་ངེད་ཀྱི་སེལཕ་གྷོ་རོ་ཐི་ལབ་ཀྱི་རེད་བ། སོ་སོ་ཨ་ནི་ག་ལབ་དགོས་རེད་ད། ཚོང་ལ་ཡིན་ན་དོ་སྣང་ཏོག་ཙམ་ཅིག་ཤུགས་ཆེ་རུ་འགྲོ་ཡ་ཅིག་དང་། ཨ་ནི་གང་ཅིག་ཞུ་ག་རེ། འོ་དེ་འདྲ་གི་འཆར་གཞི་འདྲ་བོ་ཅིག་ག་ལ་ཨ་ནི་འདི་བྱེད་དགོས་བསམ་དེ་གང་ཅིག་ག་ཅི་རེད་ད། ད་ཡར་རྒྱས་བཏང་ཡ། ད་འདིའི་ནང་ལོགས་ལ་ཁྱེད་རང་ཚོ་ཨ་ནི་གལ་སྲིད་མི་ཚེ་ནང་ལོགས་ལ་རོ། ཅིག་མི་ཚེ་ནང་ལོགས་ལ་ཨ་ནི་ཅིག་སོ་སོ་ཡར་རྒྱས་བཏང་ཡ་དང་རོ། ཨ་ནི་དེ་འདྲའི་ལ་འདོད་པ་ཡོད་པ་ར་ཅིག་ཡིན་ན། ངས་འདི་ནང་ལོགས་ལ་ཡང་མགྱོགས། ང་དང་མཉམ་དུ་ལ་རོ། སོ་སོ་མི་ཚེ་ཡར་རྒྱས་བཏང་། དཔལ་འབྱོར་གྱི་སྟེང་ལ་ཡར་རྒྱས་བཏང་། ཚོང་འབྲེལ་ཚོང་གི་སྟེང་ལ་ཨ་ནི་ཚོང་གི་སྟེང་ལ་ཡ་ཏོག་ཙམ་ཅིག་ག་ལབ་དགོས་རེད་ད། ཡར་རྒྱས་འགྲོ་ཡས་ཀྱི་ཨ་ནི་འཆར་གཞི་ཡོད་པ་ར་ཅིག་ཡིན་ན། ཨ་ནི་འདི་ནང་བཞིན་གྱི་ད་སོ་སོ་གི་འཕྲོད་བསྟེན་གྱི་ཆ་ལ་ཨ་ནི་འཆར་གཞི་ཡོད་པ་ར་ཅིག་ཡིན་ན། ད་ངས་དེ་འདྲ་བྱས་ནས་ཁ་ཕྱོགས་དེ་ཏོག་ཙམ་ཅིག་ཚོང་སོ་སོ་གི་ཅིག་ག་ལབ་དགོས་རེད་ད། མི་ཚེ་གི་ང་རང་གི་མི་ཚེ་ནང་ལ་ག་རེ་བྱེད་ཀྱི་ཡོད་མེད་ལབ་དགོས་རེད་བ། འོ་འདི་འདྲ་གི་ཅིག་ག་ལ་ཕར་སྡིངས་ཆ་འདི་ངས་ཁ་ཕྱོགས་ཏོག་ཙམ་ཅིག་བསམ་ཚུལ་དང་ནམ་རྒྱུན་གྱི་སྤྱི་བཏང་གི་བསམ་ཚུལ་དང་ཡོད་རེད་བ། ཡིན་ནའི་ཆབ་སྲིད་གཅིག་པོ་མིན་པ་བྱས། འདིའི་སྒང་ལ་ཨ་ནི་ངས་ང་རང་གི་ཚོང་ལས་ཀྱི་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པ་ག་རེ་འདུག་ཨ་ནི་འདི་ནང་བཞིན་གྱི་སྡེ་བ་ལ་ཅིག་མི་མང་ཚོ་ལ་ཨ་ནི་ཅིག་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། སྤྱི་བཏང་གི་ཨ་ནི་སྡེ་བ་ལ་རྒྱབ་སྐྱོར་ཡིན་ན་འདྲ། ཨ་ནི་དེ་འདྲའི་གི་ཐོག་ལ་སྤྱི་ཚོགས་ཀྱི་སོ་ཤལ་གྱི་གནས་སྟངས་ལབ་དགོས་ར། དེ་འདྲའི་གི་ཐོག་ལ་གནས་ཚུལ་བྱས། ཨ་ནི་དེ་འདྲའི་གི་བྱས་ནས་ད་ཁ་ཕྱོགས་དེ་ཏོག་ཙམ་ཅིག་འགྱུར་བ་བཏང་གི་ཡིན། ཨ་ནི་ཁྱེད་རང་ཚོ་དེ་ལ་ཅིག་དེ་འདྲའི་ག་ལ་ཨ་ནི་ཅིག་དོ་སྣང་ཡོད་པ་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན། ཨ་ནི་ད་ག་རང་ཕོ་ལོ་བྱེད་ནས་བསྡད་རོགས་བྱེད། ཨ་ནི་ཡེ་གལ་སྲིད་དེ་འདྲ་མེད་པ་ར་ཅིག་ཡིན་ན། ཨ་ནི་ཁྱེད་རང་ཚོ་ག་ལེ་ག་ལེ་ཡང་རེ་བ་གཞན་པ་ཡོད་པ་ར་ཅིག་ཡིན་ན་ནི། ཨ་ནི་འདི་མིན་པ་གི་གཞན་པ་རེ་བ་དེ་འདྲ་ཡོད་པ་ར་ཅིག་ཡིན་ན་ནི། ཨ་ནི་ཡང་འདི་ལ་པ་པས་ཕོ་ལོ་ཨན་ཕོ་ལོ་བྱེད་རོགས་བྱེད་ཟེར་བྱས། འོ་འདི་ཞུ་ཡ་ཡིན། དེ་འདྲ་རེད་ད། ཨ་ཡོ་ཤི་ཡ། ག་དུས་ཡིན་ན་ད་ཅིག་ད་ད་རིང་ནས་བཟུང་དེ་འདྲ་རེད་ད། ད་ང་ཚོ། Good evening. མང་ཆེ་ད་ང་རང་དང་འབྲེལ་བའི་ཐོག་ངེད་ཀྱི་མི་ཚེ་དང་འབྲེལ་བའི་ཐོག་ངེད་ཀྱི་ཅིག་ཚོང་འབྲེལ་དང་ཚོང་ལབ་དགོས་རེད་བ། ད་ང་ལ་ཚོང་འབྲེལ་དང་འབྲེལ་བའི་ཐོག་ཨ་ནི་ངེད་ཀྱི་ད་བདུན་ཕྲག་རེ་རེའི་ནང་ལོགས་ལ། བདུན་ཕྲག་རེ་རེའི་ནང་ལོགས་ལ་ཡི་གེ་བསམ་ཚུལ་ཡག་པོ་འདུག་ས། ཡ་རྫ་བློ་བཟང་། ཨ་ནི་ངེད་ཀྱི་འདིའི་ནང་ལོགས་ལ་མི་ཚེ་གཅིག་གི་བདུན་ཕྲག་རེ་རེ་གི་ནང་ལོགས་ལ་ཨ་ནི་གཅིག་གནད་འགག་གསུམ་ག་རེ་ཤེས་སོང་སོ་སོ་ལ་རོ་ཡ། མི་ཚེ་ནང་ལོགས་ལ་གསར་པ་སྦྱང་ཡ། འོ་འདི་འདྲ་བྱས། ཨ་ནི་ཚོང་གི་ཐོག་ནས་ཡིན་ན་དྲང་པོ་དྲང་བཞག་རོ། ཨ་ནི་ཅིག་ཚོང་ཡར་རྒྱས་ག་འདྲས་འགྲོ་གི་འདུག་ཟླ་བ་གསུམ་སྔོན་ལ་ག་འདྲས་འདུག་ཨ་ནི་ཟླ་བ་གསུམ་གྱི་རྗེས་ལ་ཡར་རྒྱས་འགྲོ་འདུག་པས། ཨ་ནི་ཡར་རྒྱས་འགྲོ་འདུག་པས། གྱོང་རག་འདུག་པས། འོ་འདི་ལྟ་ཡ་རེད། དེ་ལྟ་ད། མོ་ཊ་འདི་འདུག་འོ་འདི་འདྲས་དང་འབྲེལ་བའི་ཐོག་ནས་ངས་ཁྱོད་རང་ཚོ་ལ་འདི་སྟོན་ཡ་ཡིན་ད། ག་ལབ་དགོས་རེད། ངེད་ཀྱིས་ད་ཝི་ལོག་འདྲ་བོ་བྱས། ཉི་མ་རེ་རེ་ལ་ངེད་ཀྱིས་བི་ཌིའོ་ཆུང་ཆུང་རེ་རེ་བླུག་ཐུབ་པ་བྱེད་ཀྱི་ཡིན་ད། རོ། འདི་འདྲའི་ག་ལ་ཕོ་ལོ་བྱེད་མཁན་ཡོད་ན་འོ་འདི་ག་ལ་ད་ག་རང་ཕོ་ལོ་བྱེད་ཅེས་ཞུ་ཡ་ཡིན། ཡིན་ནའི་ད་ ངས་ལབ་པ་ནང་བཞིན་རེད། ད་ཅིག་གི་ཆབ་སྲིད་ནང་ལོགས་ལ་ཕར་ཚུར་བཤད་ཕར་ཚུར་བཤད་བསྡད་བསྡད་པ་ལས་རོ་འདི་ཅིག་འགྲོ་ཡ་མི་འདུག་གང་སྐུ་མཁྱེན། འོ་དེ་སོང་ཙང་ད་འདི་རྩིས་གཞི་དེ་ག་ལེ་ག་ལེ་མཚམས་བཞག་ཡ་རེད་ཤག་འོ་ཡ་ཚེ་རིང་ཚང་མ་ལོ། ད་དེ་ག་བ་སླེབས་ཡིན་ལ་ད་KFC་པོར་ཏོ་སྡིག་ཅན་ཚོ་སླེབས། མི་དེ་འཛམ་བུ་གླིང་ནང་ནས་མི་སྡིག་པ་ཆེ་ཤོས་གཅིག་རེད་ད་ཁོང་ཚོ། ཁོ་ལོ་65་རེད། 66་རེད། 63་རེད་ཅིག་སླེབས་དུས་ཙམ་པ་ལ་ལོ་60་ནང་སླེབས་དུས་ཙམ་པ་གཞི་ནས་ཁོ་ཡི་ཚོང་འདི་འདི་བྱེད་དོ། ཁོ་སྡིག་པ་ཁ་ལོང་གི་ཡོད་ས་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཡི་འདི་ཚོང་འདི་ལམ་འགྲོ་ཞུ་རྒྱུག་འདུག་བ། འདི་སྐོར་ལ་ལོ་རྒྱུས་ཧ་གོ་སོང་། ཁོ་ལོ་60་ག་ཚོད་རེ་ཅིག་སླེབས་རོ་བ་གཞི་ནས་ཚོང་འདི་ཡར་རྒྱས་འགྲོ་རེད་ས། ཚོང་འདི་མི་ཚང་མ་གིས་ཧ་གོ། ཚོང་འདི་མ་སོང་ན་ཚོང་ལམ་འགྲོ་རྒྱུག་ཡས་ཅིག་ཡོད་རོ། ལོ་63་ལ་ཡར་རྒྱས་འགྲོ་རེད་ས། སེམས་ཤུགས་ཆག་འདུག་བ་ས། སེམས་ཤུགས་ཆག་མེད་ད། སྤྱི་བཏང་གི་དངོས་ཡོད་གནས་སྟངས་ལ་རོ་ཡ། ཡང་ན་དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། ཡང་ན་སོ་སོ་གི་ཅིག་འགྱུར་བ་ཆེན་པོ་ཅིག་བཏང་ཐུབ་དགོས་རོ། མི་གཞན་པ་ཅིག་ལ་སྐད་ཆ་བཤད་ནས་འགྱུར་བ་ཆེན་པོ་ཅིག་བཏང་ཐུབ་དགོས་རེད། ད་འདི་འགྱུར་བ་འགྲོ་མ་ཐུབ་པ་ར་ཅིག་ཡིན་ན་སོ་སོ་འགྱུར་བ་འགྲོ་ཡ་འདི་ད། ད་ཉུང་ཤོས་ལ་མཐའ་སྡོམ་དེ་ལ་སོ་སོ་འགྱུར་བ་འགྲོ་ཡ་འདི་ད་བྱེད་ཐུབ་རོ། འདི་འོང་འདི་རེད་ད་ད། ད་རིང་གཟའ་འདི་རོ། Hi there. Can I have a Thank you. Okay, I'm gonna pay by card. Yeah, I got change anyway. ཁ་བྲིས་དོ། ངས་བདུན་ཕྲག་འདིའི་ནང་ལ་འཇམ་པའི་དབྱངས་ཀྱིས་མི་གཅིག་ལ། ད་ལ་ས། ངས་བདུན་ཕྲག་འདིའི་ནང་ལ་ས། འཇམ་པའི་དབྱངས་ཀྱིས་མི་གཅིག་ལ་ས། ཐིགས་པ་གཅིག་རག་ཡོད་པ་ཧ་གོ་སོང་ས། Thank you. རེད་ད་ང་ཚོ་དེ་སྤྱི་བཏང་གི་རྒྱ་ནག་རི་བོ་རྩེ་ལྔ་ལ་ཡོད་རེད་བ། རྒྱ་ནག་རི་བོ་རྩེ་ལྔ་ལ་ཨ་ནི། རྒྱ་ནག་རི་བོ་རྩེ་ལྔ་ལ་ཡ་དེ་བསྐོར་བསྐོར་བ་ར་ཅིག་ཡིན་ན་ཨ་ནི་འཇམ་པའི་དབྱངས་ཀྱི་ཞལ་གཟིགས་གཟིགས་ཀྱི་རེད་ལབ་ཡ་ཅིག་འདུག་བ། ད་ང་ལ་འཇམ་པའི་དབྱངས་ཀྱི་བྱིན་རླབས་རག་ཡིན་ས་རེད་ལབ་ཡ་ཅིག་ད་ད་རིང་ཁ་སང་མི་ཚང་མ་ཤེས་ཀྱི་འདུག་ཡ། ང་ཅིག་ལྷ་མ་མཐོང་ན་ལྷ་མཐོང་སོང་། ང་གཅིག་གི་སྤྲུལ་པ་ཡིན་ས་རེད་ལབ་ཡ་འདྲ་བོ་ཡིན་འདི་ལབ་ཀྱི་འདུག་བ། འདི་འདྲ་བོ་ཡིན་དུས་ཙམ་པ་ལ་འདི་ལབ་པ་ར་ཅིག་ཡིན་ན་སྤོབས་པ་མཐོན་པོ་ག་ནས་ལབ་ཀྱི་འདུག་བ། ཨ་ནི་མི་ཁ་ཤས་ཀྱིས། ཧེ་ལོ་སི་ན་ལ་མ་ལ། མི་དེ་འདྲས་ཀྱིས་ཅིག་ང་གཅིག་གི་སྤྲུལ་པ་ཡིན། ང་གཅིག་གི་ང་དཔལ་ལྡན་ལྷ་མོ་སྤྲུལ་པ་ཡིན་ལབ་མཁན་འདྲ་བོ་དང་ཁྱད་མཚར་པོ་དེ་འདྲས་ལབ་ཀྱི་ཡོད་བ། ང་གུ་རུ་རིན་པོ་ཆེ་ཞལ་གཟིགས་སོང་ལབ་ནས་མི་མང་པོ་མི་ད་རིང་ཁ་སང་ཅིག་མང་པོ་ལབ་ཀྱི་འདུག་འདི་ལབ་དུས་ཙམ་པ་ལ་ང་ཡི་ད་དེ་འདྲས་འདྲ་བོ་བྱེད། ད་ང་ཉེ་ཆར་བདུན་ཕྲག་གཅིག་གཉིས་ནང་ལོགས་ལ་འཇམ་པའི་དབྱངས་ཀྱི་ཞལ་གཟིགས་ཡིན་ཟེར་ལབ་ཡ་ཅིག་བ། རྒྱ་ནག་རི་བོ་རྩེ་ལྔ་སྐོར་ག་འགྲོ་ཡིན་པ། རྒྱ་ནག་རི་བོ་རྩེ་ལྔ་སྐོར་ན་ཨ་ནི་འཇམ་པའི་དབྱངས་ཀྱི་ཞལ་གཟིགས་ཐུབ། Is that for me? No, I got two. རྒྱ་ནག་རི་བོ་རྩེ་ལྔ་སྐོར་ན་ཨ་ནི་འཇམ་པའི་དབྱངས་ཀྱི་ཞལ་གཟིགས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ཉི་མ། བླ་མ་དེ་དཀོན་མཆོག་གསུམ། ད་བླ་མ་དེ་གི་མཚན་བརྗེད་ཤག་ཨ་མདོ་བཀྲ་ཤིས་འཁྱིལ་ལབ་ཀྱི་རེད་བ། བཀྲ་ཤིས་འཁྱིལ་དགོན་པ་གི་ཨ་ནི་བླ་མ། ཁྱོད་རང་ཚོ་ཧ་གོ་གི་ཡོད། འཇམ་པའི་དབྱངས་ཀྱི་ཞལ་གཟིགས་མཁན། ཨ་མདོ་བཀྲ་ཤིས་འཁྱིལ་གྱི་ཨ་ནི་དགོན་པ་གི་བླ་མ་དཀོན་མཆོག་གསུམ་ཚེ་གཙོ་གཅིག་གི་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་བསྐོར་ནས་འཇམ་པའི་དབྱངས་ཀྱི་ཞལ་གཟིགས་རེད། ལབ་ཡ་ཅིག་འདུག་འོ་འདི་ཡིན་ས་རེད་ད། ང་ཁ་སང་རྒྱ་ནག་གི་རི་བོ་རྩེ་ལྔ་ལ་རྒྱ་མི་གི་ཝུ་ཐང་ཤན་ལབ་ཀྱི་འདུག་ཝུ་ཐང་ཤན། ཝུ་ཐང་ཤན་ལབ་ཀྱི་འདུག་ང་ཁ་སང་དེ་ལ་གནས་སྐོར་འགྲོ་ཡིན་པ། ཝུ་ཐང་ཤན་ལ་གནས་སྐོར་འགྲོ་ཡིན་ད། ད་ངའི་ཁ་ལག་དེ་སླེབས་མི་འདུག་ངའི་ཁ་ལག་ཅིག་མངགས་ཡིན་པ་ད་ལྟ། ཨ་མདོ་བཀྲ་ཤིས་འཁྱིལ་གྱི་བླ་མ་དེ་མཚན་ལ་ག་རེ་རེད་ད། དཀོན་མཆོག་གསུམ། ཁྱེད་རང་ཚོ་ཧ་གོ་གི་ཡོད་པས། ཨ་མདོ་བཀྲ་ཤིས་འཁྱིལ་གྱི་ཨ་ནི་བླ་མ་འཇམ་པའི་དབྱངས་ཞལ་གཟིགས་མཁན། རྒན་གྱི་འཇམ་པའི་དབྱངས་ཞལ་གཟིགས་རེད་ཟེར། ཡ་ད་དེ་འདྲ་རེད། ཞུ་ཞུ་གང་། ཨོ་ཚ་ཡ་མེད་སྐྱོ་འགྲོ་ཅི་ད། Open late ཟེར། ད་ངེད་ཀྱི་རོ། འདི་རྗེས་ལ། ཇིམ་ཅིག་ཇོིན་བྱས་ཡིན། ད་སོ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 ་དོ་སྣང་ཏོག་ཙམ་བྱེད་ན་མ་གཏོགས་རེད་མ་སོང་། འཕྲོད་བསྟེན་གྱི་ཆ་ནས་གཟུགས་པོ་འདི་ད་ལོ་ཡར་ཡར་སླེབས་འགྲོ་གི་རེད། འདི་ལ་ལོ་43་སླེབས། 40་སྐོར་ར་བརྒྱབ་ཚར་རོ། ད་43་སླེབས་སོང་། ད་43་སླེབས་དུས་ཙམ་པ་ལ་གཟུགས་པོ་འཕྲོད་བསྟེན་འདི་ཏོག་ཙམ་ཅིག་དོ་སྣང་བྱེད་འགོ་བཙུགས་དགོས། ད་ཉི་མ་དེ་བ་ལ་ད་ཞེ་པོ་ཟ་གི་རེད། འཇམ་པའི་དབྱངས་ཞེས་པ་ཟེར། བླ་མེད་དང་མི་འགྱུར་རྡོ་རྗེ་ཁྱེད་རང་གིས་ནོར་གི་འདུག་ཨ་མདོ་བཀྲ་ཤིས་འཁྱིལ་དགོན་པའི་གི་བླ་མ། བླ་མ་ད་དཀོན་མཆོག་གསུམ་མཛད་པ་སྤྲུལ་ནི་མ་རེད། བླ་མ་མིང་བརྗེད་ཤག་དེ་ཡིན་དུས་ཙམ་པ་ལ་ད་གཟུགས་པོ་ལ་ལོ་43་སླེབས་ཚར་རོ། ད་གཟུགས་པོ་ལ་དོ་སྣང་ཏོག་ཙམ་བྱེད་རོ། ཚོང་ལས་ཀྱི་ཚོང་ཡག་པོ་ཞེ་པོ་ཡོད། ད་ང་ལ་ཚོང་ཆུང་ཆུང་ཅིག་ཡོད་རོ། དྲང་པོ་ལབ་འོ། ད་ངེད་ཀྱི་སྐད་ཆ་དངོས་ཡོད་གནས་སྟངས་ཡིན། ད་ཁྱོད་རང་ཚོ་ལ་ཡང་རྫིག་རྫིག་དང་དེ་འདྲས་ཅིག་ཡུལ་བཤད་འདྲ་བོ་ད་དེ་འདྲས་གང་མ་རེད། ཁྱོད་རང་ཚོ་ལ་ག་རེ་སྐོར་ཅིག་ཕན་ཡས་ཡོད་མ་རེད་བ། ང་ཚོང་ཡག་པོ་ཡོད་རེད། Can you give me a hot sauce, like, instead of ketchup, hot sauce, please? Thank you. ཨ་ནི་ཚོང་ཊོ་རོན་ཊོ་ལ་ཡོད་པ་ར་ཅིག་ཡིན་ན། ང་ངོ་ཤེས་པ་དང་ད་ངའི་གྲོགས་པོ་འདྲ་བོ་དེ་འདྲ་ཡིན་པ་ར་ཅིག་ཡིན་ན་རེད་བ། མང་ཆེ་གིས་ག་རེ་ཧ་གོ་གི་རེད་ལབ་ན། ཨ་ནི་ང་ལ་ནམ་རྒྱུན་ནས་བསླབ་བྱ་བརྒྱབ་བསྡད་ཀྱི་རེད། སྙིང་རྗེ། བསྟན་འཛིན་ད་ཁྱོད་རང་སྤྱི་བཏང་གི་འདི་མ་རེད་ད། ཡང་ཁོ་རང་ཚོ་ཕྱོགས་གཏོགས་ག་རེ་ཡིན་དང་མ་ཡིན་དེ་འདྲའི་སྐད་ཆ་མ་རེད་ད་རོ། ང་ཚོ་ག་ལབ་དགོས་རེད་ད། ཆབ་སྲིད་ལ་ཞེ་དྲག་དོ་སྣང་ཞེ་དྲག་མེད་སྐྱོ། ཆབ་སྲིད་ག་རེ་ཡིན་མིན་ཡིན་ནའི་ད་ཅིག་བོད་པ་བྱས་ནམ་རྒྱུན་ང་རང་དང་འཆམ་པོ་འདྲ་བོ་བྱས། ཁ་མ་གཅིག་གོ། ཕྱོགས་གཏོགས་དེ་འདྲ་གང་མ་རེད། ད་ཁོ་རང་ཚོ་ང་ངོ་ཤེས་མཁན་དང་ངེད་ཀྱི་ཚོང་དེ་གཅིག་ནམ་རྒྱུན་དུ་ངེད་ཀྱི་ཚོང་དང་དེ་འདྲའི་སྒང་ལ་དེ་རྒྱུས་ཡོད་ཡོད་མཁན་དེ་འདྲ་ཡོད་རེད་བ། ངའི་གྲོགས་པོ་དེ་འདྲ། འདི་ཚོ་ཚང་མ་ཡི་ལབ་ཡི་རེད་ད། ཁྱོད་པ་ར་པ་ར་པ་ར་བཤད་མ་བསྡད། འདི་ལས་ད་ཚོང་དཔེ་ཡག་པོ་ཡོད་བ། ཁྱོད་རང་གི་ཚོང་འདི་མ་ག་བསད་མ་ཤག་ཁྱོད་འདི་བཤད་ནས་ཚོང་འདི་བརླག་འགྲོ་གི་རེད། ཚོང་འདི་ཅིག་མེད་པ་ཆགས་ཀྱི་རེད་ལབ་ཡ་འདྲ་བོ་དང་། ཨ་ནི། ཁྱོད་ཀྱི་དོ་སྣང་ཞེ་པོ་ཅིག་དེ་ཆབ་སྲིད་སྒང་ལ་ཞེ་པོ་དོ་སྣང་སྤྲད་ག་བྱེད། ཨ་ནི་ཞེ་པོ་ཞེ་པོ་ནི་ཕན་གྱི་མ་རེད་ལབ་ནས་ད་ང་ལ་ཤ་ཚ་བྱེད་ནས་ལབ་ཀྱི་ཡོད་རེད། ད་ཡིན་ནའི་སྡུག་ག་བྱེད་ནས་ད་གང་མ་རེད་བ། ཤ་ཚ་བྱེད་ནས་ནམ་རྒྱུན་ནས་ཉི་མ་ལྔ་ནས་ལབ་བསྡད་ཀྱི་རེད། ད་འདི་ད་ལྟ་ཉེ་ཆར་སྐད་ཆ་གང་མ་རེད། གནའ་ད་གནའ་སྔ་མོ་ནས་ཨ་ནི་ལབ་བསྡད་ཀྱི་ཡོད་རེད་བ། དེ་འདྲ། འདི་ཡིན་དུས་ཙམ་པ་ལ། དེ་འདྲ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི། ད་ཕྱོགས་གཅིག་ལྟ་ན། ངས་ལབ་ཀྱི་ཡོད་བ། ག་དུས་ཡིན་ན་ཕྱོགས་གཅིག་ལྟ་ན་དངོས་གནས་རེད་རེད་བ་ཡ། ཕྱོགས་གཅིག་ནས་ད་ཚོང་ངེད་ཀྱི་ད་ལྟ་འདི་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་ན། ཚོང་གི་ཆ་ནས་ཡིན་ན། ཚོང་ཡག་ཡག་ཐག་ཆོད་ཅིག་ཡོད་རེད་ད་རེད་བ། ཨ་ནི། སོ་སོའི་གི་མི་ཚེ་འདི་ནང་ལོགས་ལ་ནང་མི་སྐྱེ་དམན་ཡག་པོ་ཡོད། ཨ་ནི་སྤུ་གུ་ནི་བདེ་པོ་ཐང་པོ་རེད་བ། སྤུ་གུ་ལོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་ལོ་6་སླེབས་ཚར་སོང་ད་རེད་བ། ཨ་ནི་ད་སོ་སོ་ནང་མི་ཅིག་ཡིན་པའི་ཆ་ནས་པ་ཕ་ཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་རེད་བ། དེ་ནང་བཞིན་གྱི་ཁྱོ་ག་ཅིག་ཡིན་པའི་ཆ་ནས་འགན་ཡོད་རེད། སྤུ་གུ་ཅིག་གི་པ་ཕ་ཡིན་པའི་ཆ་ནས་འགན་ཡོད་རེད། ཨ་ནི་སོ་སོ་གི་ད་ལོ་ལ་དཔག་པའི་ཡང་འགན་ཅིག་འཁྱེར་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་ནས་མི་འདུག་ཨ་ནི་ཅིག་ཚོང་འདི་ཡར་རྒྱས་བཏང་དགོས་ཡ་ཅིག་ད་རེད་བ། ཚོང་འདི་ཡར་རྒྱས་འགྲོ་ནས་ཨ་ནི་རྗེས་མ་ སྤུ་གུ་འདྲ་བོ་ཅིག་ལ་སོ་སོས་ཀྱི་ད། ང་ཚོ་ད་མང་ཆེ་ཤར་ཕྱོགས་ཀྱི་མི་ལབ་ཀྱི་རེད་བ། ད་ང་ཚོ་ཤར་ཕྱོགས་ཀྱི་མི་མང་ཆེ་དེ་ག་རེ་ལབ་ན། དཀའ་ལས་རྒྱབ་ཡ་དེ་ཚང་མ་སྤུ་གུ་གི་དོན་དག་ལ་དཀའ་ལས་རྒྱག་གི་རེད་བ། ད་ཡང་ནུབ་ཕྱོགས་པ་གི་མི་ཚོ་གི་ཡང་བསམ་བློ་བཏང་སྟངས་དེ་ཏོག་ཙམ་ཁག་ཁག་ཡོད་རེད་བ། ལོ་ཆུང་དུས་ནས་དཀའ་ལས་རྒྱབ། སྤུ་གུ་དང་དེ་འདྲ་ལ་ཞེ་པོ་ཞེ་པོ་མེད་པ་བྱས། ཨ་ནི་རྒན་གོག་ཆགས་དུས་ཙམ་པ་ལ་སོ་སོ་གི་ཨ་ནི་ཅིག་ཁང་པ་རྫིག་པོ་ཉོ་ཡ་དང་མོ་ཊ་རྫིག་པོ་ཉོ་ཡ་དང་ཨ་ནི་ཅིག་དབྱིན་ཇི་དེ་ཚོ་གི་ལྟ་བ་དེ་དེ་འདྲ་རེད་དོ། ད་ཡིན་ནའི་ང་ཚོའི་ཤར་ཕྱོགས་ཀྱི་ལྟ་བ་དེ་ག་རེ་ལབ་ན། ཨ་ནི་དཀའ་ལས་རྒྱབ། ཕ་མ་དཀའ་ལས་རྒྱབ། སྤུ་གུ་གི་ཆེད་དུ་ཨ་ནི་ག་ལབ་དགོས་རེད་ད། དཀའ་ལས་རྒྱབ་བསྡད་མཁན་དེ་འདྲ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་སྤུ་གུའི་ཆེད་དུ་དཀའ་ལས་ཏོག་ཙམ་རྒྱག་དགོས་རེད་བ། ད་ང་ཚོ་གི་མི་ཐོག་གོང་མ་གིས་དཀའ་ལས་བརྒྱབ་ནས་རེད་བ། མི་ཐོག་གོང་མ་དེ་གིས་དཀའ་ལས་བརྒྱབ་ནས་ད་ང་རང་ཚོ་ལ་མི་འདོད་ཧྲ་ཏག་ཏག་བཟོས་ཡོད་རེད་བ། ཡིན་ནའི་ད་ང་ཚོ་འདྲ་བོ་ཅིག་ཡིན་ན་ངས་ནམ་རྒྱུན་དུ་ལབ་ཡོད། དཀའ་ལས་རྒྱག་དགོས་རེད། གང་ཡིན་ཟེར་ན་ང་ཚོའི་ཕ་མ་གིས་ང་ཚོ་ལ་ད་ཁོ་རང་ཕ་མ་ཚོ་ཁོ་རང་ཚོ་དང་པོ་ལུང་པ་གསར་བ་ལ་སླེབས་རེད་བ། ཡ་བོད་ནས་སླེབས་རྒྱུ་ཡིན་དུས་ཙམ་པ་ལ་ལུང་པ་གསར་བ་ལ་སླེབས། ལུང་པ་འདི་གི་འགྲོ་སྟངས་མ་ཤེས། ཟ་སྟངས་བཏུང་སྟངས་བསྡད་སྟངས་ཚང་མ་ཁ་ཁ་ཡིན་དུས་ཙམ་པ་ལ་འདི་ཚང་མ་སྦྱང་དགོས་དུས་ཙམ་པ་ལ་ཨ་ནི་དཔལ་འབྱོར་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཡས་ཀྱི་གོ་སྐབས་རག་ཡོད་མ་རེད་རེད་བ། ཡ་ཞིང་པ་ཞིང་ཁ་འདྲ་བོ་བྱས་སོ་སོ་ཅིག་ད་བེད་ཁོ་རང་འདི་ག་ལ་དཀའ་ངལ་ག་རེ། འདི་ག་ལ་ཐུག་རེད་བ། འཚོ་དང་གནས་ཐུབ་མ་ཐུབ་ག་ལ་སྐད་ཆ་བཤད་དུས་ཙམ་པ་ལ་འཚོ་གནས་ག་ལ་ཐུག་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དེ་ཚོ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་གིས་ཨ་ནི་དཀའ་ལས་འདི་བརྒྱབ་ནས་ང་རང་ཚོ་ད་འཚོ་ཐུབ་པ་ཅིག་བཟོས་ཡོད་རེད་བ། ད་ང་ཚོའི་སྐབས་ཀྱི་ག་རེ་བྱེད་དགོས་འདུག་བསམ་གི་འདུག་ལབ་ན་ང་རང་བསམ་བློ་བཏང་སྟངས་དེ་འདྲ་ཡིན། ནམ་རྒྱུན་དུ་ད་ང་རང་ངོ་ཤེས་པ་དང་དེ་འབྲས་བུ་དང་དེ་ཚོ་ལ་སྐད་ཆ་བཤད་དུས་ཙམ་པ་ལ་ངས་ག་ལབ་ཀྱི་ཡོད། ང་ཚོའི་ཕ་མ་སྐབས་ཀྱི་ཁོ་ཚོ་དེ་འཚོ་གནས་དང་མ་གནས་མི་འདོད་ལུང་པ་གསར་བ་དེ་འདྲ་ཅིག་ལ་སླེབས་དཀའ་ལས་དེ་འདྲ་བརྒྱབ་ཡོད་རེད། ད་ང་ཚོའི་གི་མི་རབས་འདི་གི་ད་སོ་སོ་སྤུ་གུ་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་བྱེད་རོགས། སོ་སོ་སྤུ་གུ་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་རོགས། སོ་སོ་སྤུ་གུ་ལ་ད་ཞེ་པོ་ཞེ་པོ་ག་རེ་བྱེད་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ་རོགས། ང་ཚོ་དེ་ལ་ཕྱི་རྒྱལ་ལུང་པ་སླེབས་དུས་ཙམ་པ་ལ་ཌོ་ལར་1ནས་ཕྱིན་ནས་ཡང་འགོ་ནས་ཡང་མི་ཚེ་དང་མ་སོང་ན་འགོ་གསར་བ་བཙུགས། ང་ཚོ་ཕ་མ་གི་ཨ་ནི་བཙན་བྱོལ་ལ་སླེབས་ནས་འགོ་བཙུགས་སྟངས་འདྲ་བོ། ང་ཚོས་དེ་ཅིག་ཕྱི་རྒྱལ་ཁག་ལ་སླེབས་སོ་སོ་གི་ད་ཅིག་རྐང་པ་སྒང་ལ་ལངས་བྱུང་དུས་ཙམ་པ་ལ་ད་ང་ཚོས་ཌོ་ལར་1ནས་ཕྱིན་ནས་སྒོར་མོ་1ཡིན་ན་འདྲ་ཌོ་ལར་1ནས་བསགས་རོགས། ད་ང་ཚོའི་སྤུ་གུ་དེ་མ་འོངས་པ་ལ་ཌོ་ལར་1ནས་ཡར་ཡོང་མི་དགོས་པའི་ཐོག་དང་པོ་ནས་ཌོ་ལར་10སྒང་ནས་སྡིངས་ཆ་དང་མ་སོང་ན་རོ། ད་ངེད་ཀྱི་ད་ལྟ་དཔེ་མཚོན་ལ་ཡོད་ད། ང་ཚོ་ཌོ་ལར་1སྒང་ནས་དཀའ་ལས་བརྒྱབ་ནས་ཌོ་ལར་1མེད་དུས་ཙམ་པ་ཌོ་ལར་1བཟོས་ནས་ཨ་ནི་དཀའ་ལས་བརྒྱབ་ནས་ཡར་སླེབས་རོ། ད་ང་ཚོའི་སྤུ་གུ་འདི་ཌོ་ལར་10ཡང་མེད་ན་100། ཌོ་ལར་100ནས་ཡར་འགོ་བཙུགས་ཡས་བྱས་ཌོ་ལར་1བཟོ་ཡས་དེ་གི་དཀའ་ལས་ཅིག་ཡོད་རོ། འོ་འདི་དཀའ་ལས་དེ་འཕྲད་མི་དགོས་ཡ་འདྲ་བོ་བྱས་ཆེད་དུ། དཔལ་འབྱོར་ལ་ད་ང་ཚོ་དོ་སྣང་བྱེད་སྟངས་དེ་འདྲ་བྱེད་དགོས་འདུག་ད་ཕྱོགས་གཞན་པ་གཅིག་ནས་ལྟ་བ་ར་ཅིག་ཡིན་ན་སློབ་སྦྱོང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། ཕ་མ་དཔལ་འབྱོར་ཡག་པོ་ཡོད་པ་ར་ཅིག་ཡིན་ན་ད་ད་རིང་ཁ་སང་ང་ཚོ་ཕྱི་རྒྱལ་ཁག་ལ་ད་དཔེར་ན་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་ཨ་ནི་ད་སོ་སོ་གི་ཨ་ནི་འཚོ་གནས་ཀྱི་ཆ་ནས་འཚོ་བ་ཡག་པོ་ཆགས་ཡོད་རེད། ད་མང་ཆེ་ཁང་པ་མོ་ཊ་ཨ་ནི་ལས་ཀ་ཡག་པོ་ཡོད་རྒྱུ་ཨ་ནི་ཅིག་དངུལ་ག་ལ་གང་འཚམ་ཕྲན་བུ་ཡོད་རྒྱུ་བྱས་དེ་འདྲ་ཆགས་རེད་བ། ད་ཡིན་ནའི་ང་ཚོ་འདི་ལས་གལ་ཆེ་ཡ་དེ་ག་རེ་རེད་འདུག་ལབ་ན་སྤུ་གུ་གི་སློབ་སྦྱོང་སྒང་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་སྤུ་གུ་སློབ་སྦྱོང་སྒང་ལ་འགྲོ་སོང་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་སྤུ་གུ་སློབ་སྦྱོང་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་སྤུ་གུ་དེ་ཨང་ཀི་དང་པོ་ལེན་དགོས་ཡ་ཅིག་དང་ང་རང་གི་ལྟ་ཚུལ་དེ་དེ་འདྲ་ཡིན། ད་ང་རང་སྤུ་གུ་དེ་ལ་ཨང་ཀི་དང་པོ་ལེན་དགོས་ཡ་འདྲ་བོ་ཅིག་དང་སྤུ་གུ་དེ་ཅིག་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ནས་འཛིན་གྲྭ་ནང་ནས་ཨང་ཀི་དང་པོ་ལེན་བསྡད་མཁན་དང་ཨ་ནི་ཅིག་དེ་འདྲས་ཀྱི་ང་ལ་རེ་བ་གང་མེད་རོ་ཡ། ངེད་ཀྱི་རེ་བ་ཡང་རྒྱག་གི་མེད། ཨ་ནི་དེ་འདྲས་ཀྱི་ང་རེ་བ་རྒྱག་པ་ར་ཅིག་ཡིན་ན་ཕ་མས་ཀྱི་རེ་བ་འདི་རྒྱག་པ་ར་ཅིག་ཡིན་ན་སྤུ་གུ་སྒང་ལ་ཨ་ནི་སོ་སོ་གི་སེམས་ཁྲལ་དེ་སྤུ་གུ་སྒང་ལ་མར་ཤུགས་རྒྱག་དགོས་བྱེད་ཀྱི་རེད་བ། ཨ་ནི་འདི་ཤུགས་རྒྱག་དུས་ཙམ་པ་ལ་སྤུ་གུ་གི་ཨ་ནི་ཁོ་རང་གི་གནས་ཚད་དེ་ག་ཚོད་ཡོད་དང་མ་ཡོད། ཁོ་རང་གི་ཨ་ནི་རིག་པ་དང་མ་སོང་ན་ཤེས་པ་དེ་ག་ཚོད་ཡོད་དང་མ་ཡོད་རེད་བ། འདི་ཨ་ནི་ཅིག་གལ་ཆེན་པོ་ཞེ་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ཕར་ཕྱོགས་དེ་ནང་ལོགས་ལ་ཨ་ནི་ཆུ་དང་མ་སོང་ན་ལི་ཊར་10མ་གཏོགས་འགྲོ་གི་མེད་ན་ལི་ཊར་15བླུག་ཡས་ཀྱི་ཐབས་ཤེས་བྱེད་བསྡད་པ་ར་ཅིག་ཡིན་ན་ཕར་ཕྱོགས་ཁྱི་ངན་དེ་ལ་ཡི་དཀའ་ལས་ཁོ་ཡི་ཤོང་ས་གི་གནས་ཚད་མེད་པ་བྱས། དེ་འདྲ་ཡིན་དུས་ཙམ་པ་ལ་སྤུ་གུ་དེ་སློབ་གྲྭ་ཡག་པོ་ཅིག་ལ་བཏང་ཐུབ་པ་ར་ཅིག་ཡིན་ན་ང་ལ་མ་ཚང་གི་སྤྱི་བཏང་གི་མི་གི་བསླབ་བྱ་དེ་འདྲས་ད་ག་ལབ་དགོས་རེད། མི་ཚོང་པ་ཆེན་པོ་ཡིན་ན་འདྲ། ཨ་ནི་མི་དེ་འདྲའི་ཉམས་མྱོང་ཡོད་མཁན་དེ་ཚོས་ཀྱི་ཨ་ནི་བསླབ་བྱ་དང་དེ་འདྲའི་མང་པོ་ལྟ་ཡོང་དུས་ཙམ་པ་ལ་ད་ལྟ་དེ་ལ་ཨ་ནི་སྤུ་གུ་ལབ་ཡ་དེ་གལ་ཆེ་ཤོས་དེ་ཧའི་སི་ཀུལ་དེ་རེད་ཤག་རེད་བ། ཧའི་སི་ཀུལ་དེ་གལ་ཆེ་ཤོས་རེད་ཤག་ད་ཇུ་ནི་ཡར་དེ་ཚོ་ག་ལབ་དགོས་རེད། ད་དང་པོ་སེ་ཀེན་ཌ་རི་དེ་ཚོ་ད་ཨོ་ཁེ། འགྲིག་འགྲོ་གི་འདུག་ཡིན་ནའི་གལ་ཆེ་ཤོས་དེ་ཧའི་སི་ཀུལ་རེད་ཤག་ཧའི་སི་ཀུལ་ལ་ཕྱི་རྒྱལ་ལུང་པ་ལ་ལྟ་བ་ག་རེ་འདུག་ལབ་ན་རེད་ཡ། ཕྱི་རྒྱལ་ལུང་པ་ལ་ལྟ་བ་ག་རེ་འདུག་ལབ་ན་ང་ཚོ་ལ་ལྟ་བ་དེ་འདྲ་ཅིག་འདུག་དབྱིན་ཇི་དེ་ཚོ་ལ་ཧའི་སི་ཀུལ་ཕི་རེན་ཌི་ལབ་པ་ར་ཅིག་ཡིན་ན། ཧའི་སི་ཀུལ་གྱི་གྲོགས་པོ་ལབ་པ་ར་ཅིག་ཡིན་ན། ཨ་ནི་འདི་གྲོགས་པོ་དཔེ་ད་འཆམ་པོ་ཞེ་པོ་ཅིག་ག་ལ་མི་ཚེ་གཅིག་ལ་ད། ཧའི་སི་ཀུལ་ཕི་རེན་ཌི། ང་ཚོ་ད་ཧའི་སི་ཀུལ་ཕི་རེན་ཌི་ཡིན་ལབ་དུས་ཙམ་པ་ལ་ཨ་ནི་སློབ་གྲྭ་གཅིག་ནས་ད་མཉམ་དུ་ཐོན་ནས་འགྲོ་ནས་ད་ཧའི་སི་ཀུལ་འདི་ཞེ་པོ་གལ་ཆེན་པོ་བརྩི་གི་འདུག་སྤུན་ཀྱག་འདྲ་བོ་བརྩི་གི་འདུག་འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་ཧ་གོ་དགོས་འདུག་སློབ་གྲྭ་ཡག་ས་ཅིག་ལ་བཏང་ན་སློབ་གྲྭ་ཡག་པོ་ལ་ལབ་དུས་ཙམ་པ་ལ་པེ་ཤག་འགྲོ་སོང་བཏང་དགོས་རེད་བ། པེ་ཤག་འགྲོ་སོང་བཏང་ཡ་འདི་སུས་བཏང་གི་རེད། ཕ་མ་དཔལ་འབྱོར་ཏོག་ཙམ་ཡོད་མཁན་དེ་ཚོ་གིས་པེ་ཤག་འགྲོ་སོང་བཏང་གི་རེད་བ། འདི་འགྲོ་སོང་དང་ཕ་མ་དཔལ་འབྱོར་ཡོད་མཁན་དང་ཕ་མ་ཏོག་ཙམ་ཅིག་ག་ལབ་དགོས་རེད། གནས་ཚད་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་དེ་ཚོ་གིས་སྤུ་གུ་ལ་གལ་ཆེན་པོ་ཡིན་པ་ཧ་གོ་གི་རེད་བ། འགྲོ་སོང་བཏང་ཡ་དེ་སློབ་གྲྭ་ཡག་ས་ལ་བླུག་དགོས་ཡ་དེ་གལ་ཆེན་པོ་ཡིན་པ། འདི་ཚོ་ཕ་མ་ཚང་མ་གི་རེ་བ་ད་ག་རང་རྒྱག་གི་ཡོད་རེད་བསམ་གི་འདུག་ཨ་ནི་དེ་འདྲའི་ནང་ནས་ད་ཚོང་པ་ཆེ་རིགས་ཆེ་ཚད། མ་འོངས་པ་ལ་སྤུ་གུ་དེ་ཚོ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་འདིའི་ནང་ནས་ད་ཕ་མའི་གི་ཅིག་ག་ལབ་དགོས་རེད། ཚོང་པ་ཆེན་པོ་དེ་འདྲས་དང་དེ་འདྲས་ཀྱི་སྤུ་གུ་དེ་ཚོ་མཉམ་དུ་ལ་ཨ་ནི་སོ་སོ་སྤུ་གུ་དེ་ཆགས་པ་ར་ཅིག་ཡིན་ན། རེད་བ། གྲོགས་པོ་ཆགས་པ་ར་ཅིག་ཡིན་ན་ཨ་ནི་དེ་འདྲས་བརྒྱུད་ནས་ད་ལུང་པ་དེ་ལ་ག་རེ་མོ་ག་རེ་ཡིན་ན་ངོ་ཤེས་བྱེད་ཡ་དེ་ངོ་ཤེས་ཀྱི་ཐོག་ནས་ལས་ཀ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་སོ་སོ་ངོ་ཤེས་མིན་པའི་ཐོག་ནས་ཡིན་ན་སྤྱིར་བཏང་གི་མི་གཅིག་སྤུ་གུ་གཅིག་ཨ་ནི་ཀམ་པ་ནི་ཆེན་པོ་གཅིག་གི་ཁོ་འགོ་ཁྲིད་ཡིན་པ་ར་ཅིག་ཡིན་ན་ཁྱོད་རང་ཆུང་ཆུང་སྒང་ནས་གྲོགས་པོ་གཅིག་ཨ་ནི་ངོ་ཤེས་ཀྱི་ཡོད་ན་ཨ་ནི་ཡིད་ཆེས་ཡིན་ན་ཡང་མང་ང་བྱེད་ཀྱི་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ། ཚོང་པ་དང་ཆེ་རིགས་ཆེ་ཚད་ཚང་དེ་ཚོ་ཚང་མས་ཀྱི་པེ་ཤག་དང་སྤུ་གུ་ལ་འགྲོ་སོང་བཏང་ས་དེ་འདྲས་ཀྱི་སློབ་གྲྭ་དེ་འདྲའི་ནང་ལ་ང་ཚོ་བོད་པ་བླུག་ཐུབ་དགོས་འདུག་ཟེར་བྱས། དེ་བླུག་ཐུབ་པ་ར་ཅིག་ཡིན་ན་ཡག་པོ་འདུག་རེད་བ། དེ་འདྲ་བསམ་གྱི་འདུག་ང་རང་གི་བསམ་ཚུལ་དེ་འདྲས་ཡིན། ད་སྤུ་གུ་ལ་དོ་སྣང་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། སློབ་སྦྱོང་གི་ཐོག་ནས། སློབ་སྦྱོང་ཤེས་མ་ཤེས་ལྟ་ཡིན་པ། ཧའི་སི་ཀུལ་དང་དེ་བ་ལ་འགྲོ་དུས་ཙམ་པ་སློབ་སྦྱོང་ཤེས་ཡ་དང་མ་ཤེས་དེ་ང་ཁྱད་པར་ཞེ་དྲག་མི་འདུག་ད་ཡིན་ནའི་སློབ་གྲྭ་ཡག་ས་ལ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཁྱོད་རང་ཚོ་ལ་འདི་ཡིན་ད། ངས་བཤད་ན། སྨན་དང་གཅིག་པ་ཡིན་རེད་བ། ང་རང་གི་བསམ་ཚུལ་འདི་འདྲས་ཡིན། འདི་ཁྱེད་རང་ཚོ་ལ་ཏག་ཏག་བསྡད་ཀྱི་ཡོད་ན་ནི་ཨ་ནི་ལག་ལེན་བསྟར་རེད་བ། སྤུ་གུ་སློབ་གྲྭ་ཆེ་ས། སློབ་གྲྭ་པེ་ཤག་སྤྲད་དགོས་ས་གོང་ཆེ་ས་དེ་འདྲས་ལ་བཏང་དགོས་ཡོད་པ་ར་ཅིག་ཡིན་ན་རེད་བ། འདི་པེ་ཤག་མ་འཛེམ་རེད་བ། མོ་ཊ་རྫིག་པོ་དེ་འདྲས་ད་ང་ཚོ་བོད་པ་ད་རེས་ཁ་སང་མོ་ཊ་རྫིག་པོ་བཏང་གི་རེད། ཚང་མ་ཅིག་མི་འདུག་དཔལ་འབྱོར་གྱི་ཆ་ནས་ག་ལ་གང་འཚམ་ཆ་རེད། ཡིན་ནའི་དཔལ་འབྱོར་དེ་ཚོ་ཚང་མ་སྤུ་གུ་གི་སློབ་སྦྱོང་སྒང་ལ་འགྲོ་སོང་བཏང་བ་ར་ཅིག་ཡིན་ན། འདི་ཏོག་ཙམ་ཅིག་མ་འོངས་པ་མི་རིགས་ལ་ཡང་ཕན་གྱི་རེད། རྒྱ་སོ་སོ་གི་ད་མ་འོངས་སོན་རྩ་ཚོ་ལ་འདི་གི་ཕན་གྱི་རེད་བསམ་གྱི་འདུག་བོད་རྒྱལ་ཁབ་ལ་ཡང་འདི་ཕན་གྱི་རེད་བསམ་གྱི་འདུག་ར། འདི་ཡིན་དུས་ཙམ་པ་ལ་སྤུ་གུ་སློབ་སྦྱོང་ཁང་པ་མི་ལི་ཡན་མང་པོ་གི་ཉོ། སྤུ་གུ་ག་པར་བཏང་ཡོད་ལ་ར། ད་འདི་དངོས་གནས་བཏང་རེད་ད། ཁང་པ་མི་ལི་ཡན་གཉིས་གསུམ་བཞི་ལྔ་དེ་འདྲ་ཉོ་ནས་ར། རྫིག་པོ་ཞེ་པོ་ཡིན། ད་དཔལ་འབྱོར་ཞེ་པོ་ཡོད་ལ་ར། སྤུ་གུ་ག་པར་བཏང་ཡོད་ལ་ར། པབ་ལིག་སི་ཀུལ། མི་འདུག་པབ་ལིག་སི་ཀུལ་སྡུག་ག་ད་ག་ཡོད་མ་རེད་ད། ར། ཡིན་ནའི་སྤུ་གུ་ལ་སློབ་སྦྱོང་སྒང་ལ་འགྲོ་སོང་ག་ཚོད་བཏང་ཡོད་ལ་ད། སྤུ་གུ་ཕི་རི་རྐྱང་རྐྱང་བཏང་ཤག་སློབ་གྲྭ། འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། ཕ་མ་ཅིག་ཡིན་ན། ང་ལ་དཔལ་འབྱོར་ག་ཚོད་ཡོད་ན་ཁྱོད་ཚོ་ལ་ཕན་ཐོགས་ཡ་ནི་ཡོད་མ་རེད། ཁྱོད་ཚོ་ལ་ག་ཚོད་ཡོད་པ་ར་ཅིག་ཡིན་ན་ང་ལ་ཕན་ཐོགས་ཡ་ནི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རྒྱུ་ཕྱུག་པོ་རེད་ལབ་ནས་མིང་གཅིག་གི་དོན་དག་ལ་ཡར་མར་ཏོག་ཙམ་ཅིག་འགྲོ་བསྡད་པ་ལས། དོན་དག་སྙིང་པོ་ག་རེ་རེད་དོ། ང་ཚོ་མགོ་སྐོར་མི་ཆེན་པོ་ཡིན་ན་ཡང་མགོ་སྐོར་ཐེབས་ཀྱི་འདུག་བ། ད་དེ་རིང་ཁ་སང་ད་སྤུ་གུ་འདྲ་བོ་སྐད་བཤད་དགོས་བྱེད་ཀྱི་རེད་བ། ང་ཚོ་འདི་ཚོ་ཚང་མ་བསླབ་བྱ་དེ་སྤུ་གུ་ལ་རྒྱག་ཡ་རེད་བ། ཡིན་ནའི་ང་རང་ཚོ་ཡི་དེ་འདྲའི་འདྲ་བོ་བྱེད་བསྡད་ཀྱི་འདུག་བ། ཨོ་ཁོ་ཁང་པ་ཉོས་ཤག་ང་ཁང་པ་ཉོ་གི་ཡིན། ཁོ་མོ་ཊ་ཉོས་ཤག་ང་མོ་ཊ་ཉོ་གི་ཡིན། རོ། ད་དེ་རིང་ཁ་སང་ག་རེ་དར་གི་འདུག་ཁོ་ག་རེ་བྱེད་ཀྱི་འདུག་འོ་འདི་བྱེད་བསྡད་པ་ར་ཅིག་ཡིན་ན་ང་ཚོ་མང་ཆེ་བོད་པ་མང་ཆེ་ཡ། ཨིན་ཇི་ཚིག་ལ་ཕོ་མོ་ལབ་ཡོད་རོ། FOMO། ཕོ་མོ། ཕོ་མོ་ལབ་ཡོད་རོ། Fear of missing out། ད་ཁོང་ཚོ་ཚང་མ་འགྲོ་ཚར་ད་ང་ལྷག་གི་རེད་ལབ་ཡ་བྱེད་བ། ང་ཚོ་རྗེས་ལུས་ག་འདྲས་ཐེབས་ཀྱི་རེད། ང་ཚོ་རྗེས་ལུས་ཐེབས་ཀྱི་རེད་ལབ་ནས་ཨ་ནི་ཞེ་པོ་ཅིག་ མི་ཚེ་ལ་སྙིང་པོ་ག་རེ་ཡོད་ན་མེད་ན་ད་འདི་ཞེ་པོ་ཅིག་ཨོ་ཁོང་ཚོ་ཁང་པ་ཉོ་ཚར་ཤག་ད་ང་ཚོ་ཁང་པ་མ་ཉོ་ན་འགྲིག་གི་མ་རེད་ལབ་ནས་ཨུ་ཚུགས་རྒྱག་ནས་མི་འདུག་ཨ་ནི་སོ་སོ་སོ་སྡུག་པོ་སྤྲད། ནམ་རྒྱུན་ཆུ་ཚོད་8བྱེད་མཁན་དེ་ཆུ་ཚོད་16བྱེད། དཀའ་ལས་སྤྲད། དོན་དག་རྡོག་རྡོག་ག་རེ་སོ་སོ་འཕྲོད་བསྟེན་འཕྲོ་བརླག་འགྲོ་ཚར་རེད། གཉིད་མ་རག་སྡུག་གྱོང་། སེམས་པ་ལ་སེམས་ཁྲལ་ཡོད་བ། ཚང་མ་སྡུག་གྱོང་རོ། དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད་ད། ཨོ་སི་ཊོ་ཤེས་སོ། མི་54གིས་ཉན་བསྡད་འདུག་ད། ཨོ་སི་ཊོ་ཤེས་ཟེར་ཨེ་འདྲ་ལྟ་རོ། སྐུ་ཚེ་ཞུ་ཡིན་ད། སྤྱིར་བཏང་ང་རང་བསམ་ཚུལ་དེ་འདྲ་ཡིན་རོ། ད་དོ་སྣང་བྱེད་དགོས་ས་མང་པོ་འདུག་ཨ། འདི་བྱེད་དུས་ཙམ་པ་ལ་ཨ་ནི། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཏ་ར་ཏ་ར་མང་པོ་བཤད་བསྡད་པ་ལས། འདི་ཚོ་ག་ལ་དོ་སྣང་ཏོག་ཙམ་བྱེད་ན། ཨ་ནི། སོ་སོ་ལ་ད་མི་ཚེ་ནང་ལ་ཁེ་ཕན་འགྲོ་གི་རེད་བ། ག་རེ་ཡིན་ན་མེད་ན་རོ། KFC ལབ་ཀྱི་རོ། Kentucky Fried Chicken། དངོས་གནས་ཁོ་རང་བྲོ་བ་ཞུ་འདུག་ད་འདི་ལ་དེ། སྣུམ་འདི་གིས་གནོད་ན་གནོད་ཚར་མ་གཏོགས་བྱ་ཤ་གིས་ད་ཞེ་དྲག་གནོད་བཞག་ཡ་ཡོད་མ་རེད། ཤ་འདི་ལ། བྱ་ཤ་འདི་white meat རེད་ལབ་ཀྱི་འདུག་ཚོང་ལས། གང་ཟག་ཚོང་ལས་ཉེས་སྟངས་ཀྱི་ཐབས་ལམ་གཙོ་བོ་རྡོག་རྡོག་ཅིག་ལབ་རོགས་ཟེར། ག་རེ་ཚོང་ལས་ཉོ་སྟངས་ལ་ཡིན་ས་རེད། ཞོག་ཁོག་སྣུམ་བཙོས་ཟ་གི་ཡོད་པས་ལབ་ཤག་འོ། ཞོག་ཁོག་ད། ཞོག་ཁོག་འདི་ད་ཕི་རི་འདྲ་བོ་སྤྲད་ཀྱི་འདུག་སོ་སོའི་འདོད་པའི་ལས་ཀ་མཐར་ཕྱིན་མ་ཐོབ་ན། གཞན་ལ་ཁ་མ་སྦྱོར་ལོ་ཟེར། སོ་སོ་འདོད་པའི་ལས་ཀ་མཐར་ཕྱིན་མ་ཐོབ་ན་ཟེར། སོ་སོ་འདོད་པ་ད། དྲང་པོ་ལབ་འོ། བློ་བཟང་བ། བློ་བཟང་བ་རེད། རོ། ལས་ཀ་ག་རེ་བྱེད་ན་མི་གཞན་པ་ལ་ཁྱོད་བྱེད་ནས་ང་དེ་འདྲ་ཆགས་ལབ་ཡས་ཅིག་ཡོད་རོ། ཕ་ཡ་ལ་བཙུགས་བསྡད་ཡས་ཅིག་ཡོད་རོ། འོ་འདི་མི་འདི་རོ། ཟུངས་ཤུགས་མེད་པའི་རྟགས་རེད་ད། མི་འདི་ལ་འདི་ཡོད་མ་རེད་ད། ག་ལ་འོ་རེད། མི་ལ་ག་དུས་ཡིན་ན་མི་གཞན་པ་གིས་བྱེད་ནས་རོ། དུས་ནམ་ཡང་། དུས་ནམ་ཡང་དེ་འདྲའི་གི་རིགས་ཅིག་ཡོད་རོ། སོ་སོ་གི་དོན་དག་ལ་ཡིན་ད། ང་རང་གི་དོན་དག་བསྟན་འཛིན་ཡེ་ཤེས་ཀྱི་དོན་དག་ལ་རོ། ང་རང་སྒེར་གྱི་དོན་དག་ལ་རོ། ངས་མི་གཅིག་ལ་བྱེད་དགོས་ཀྱི་ག་ལ་འོ་རེད། ད་མི་གཅིག་ལ་ཁ་བཞག་ནས་ང་དོན་དག་མ་འགྲུབ་པས་དེ་ཁོས་བྱེད་ནས་བྱེད་ལབ་ཡས་ཀྱི་དེ་འདྲའི་གི་ཁ་བཞག་ཡས་ཅིག་དང་ཡ་ལ་བཙུགས་ཡས་ཅིག་ཡོད་རོ། ལན་པོ་བཞག་ཡས། ད་ལྟ་བར་དུ་མི་ཚེ་ནང་ལ་མེད་རོ། གང་ཡིན་ཟེར་ན། དེ་འདྲས། ང་དང་པོ་ནས་མི་གཅིག་ལ་ཡིད་ཆེས་དེ་འདྲས་བྱེད་ཀྱི་མེད། ང་རང་གིས་ཁྱོད་རང་ཚོ་གི་བསྟན་འཛིན་ཡེ་ཤེས་ལབ་ཡས་དེ་མགོ་ཚོས་མཁན་ཡོད་ན་ར། ང་མི་ལ་ཡིད་ཆེས་ལས་སླ་པོ་བྱེད་ཀྱི་མེད་རོ། ཡིད་ཆེས་བྱེད་མགྱོགས་ཀྱི་མི་གཅིག་ཡོད་རོ། འོ་འདི་གིས་ང་ལ་ཆུ་གློད་པ་ར་ཅིག་ཡིན་ན་རོ། ངས་མི་དེ་ལ་མིག་གིས་ལྟ་གི་མེད་རོ། ཐག་རིང་པོ་བཞག་བཞག་ཡོད་དང་པོ་ནས། དང་པོ་ནས། འཆམ་པོ་བྱེད་ཀྱི་ཡོད་མི་ཚང་མ་མཉམ་དུ་རོ། དངོས་ཡོད་གནས་སྟངས་ཡིན་ད། འཆམ་པོ་བྱེད་ཀྱི་ཡོད་མི་ཚང་མ། ང་ཊོ་རོན་ཊོ་ལ་མི་དཔེ། ང་ངོ་ཤེས་པ་དཔེ་མང་པོ་ཡོད་ར། འཆམ་པོ་བྱེད་ཀྱི་ཡོད། ཕན་ཐོགས་ཐུབ་ན་ཚུར་ཕན་ཐོགས་མཁན་ཡོད་རེད། ཕར་ཡང་ཕན་ཐོགས་མཁན་ཡིན་ནའི་རོ། ང་རང་ལ་དགོས་མགྱོགས་ཀྱི་ཅ་ལག་ཅིག་ཡིན་ན་རོ། ང་མི་ལ་རེ་བ་རྒྱག་དགོས་མཁན་དང་མི་ལ་ཅིག་ཡོད་རོ། ཞེ་པོ་ཅིག་འུ་ཐུག་ན་མ་གཏོགས་རོ། ང་རེ་བ་རྒྱག་མི་དགོས་མཁན་མི་དེ་ཡིན་རོ། ཡ་ང་རང་གི་ལྟ་བ་འཁྱེར་སྟངས་དེ་རེད་ད། མི་ལ་སོ་སོ་གྱོང་ཏོག་ཙམ་རག་ན་འཁྱེར་ཐུབ་མཁན་དེ་ཡིན། འདི་ལ་ཁྱད་པར་མི་འདུག་རོ་ཡ། དེ་འདྲས་ལ་ང་ཁྱད་པར་བཅད་མི་འདུག་ད་ག་འདྲས་ལ་ད། དེ་འདྲས་ཡིན་དུས་ཙམ་པ་ལ་ངས་ང་ལ་ཅིག་ང་རང་འདོད་པ་མ་འགྲུབ་པ་དང་དེ་འདྲས་བྱས་ནས་ངས་མི་གཅིག་ལ་ཁ་གཡོག་བཞག་པ་དེ་འདྲས་རྩ་བ་ཉིད་ནས་མེད་ད། ང་དེ་འདྲས་བྱེད་དགའ་བོ་ཡང་མེད་རོ་ཡ། ང་རང་འདྲ་བོ་ཅིག་ཡིན་ན། དང་པོ་ང་མི་གཅིག་གིས་འཆམ་པོ་བྱེད་ཀྱི་ཡོད། ཡིན་ནའི་ངེད་ཀྱིས་ཁོ་རང་གི་ས་མཚམས་འདི་ག་བ་ཡིན་མིན་དེ་གསལ་བོ་ཞེ་པོ་ཅིག་ག་ལ་བཞག་གི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ང་རང་ནང་གི་མི་ལབ་དུས་ཙམ་པ་ལ་ངའི་སེམས་པ་ནང་ལོགས་ལ་བསྡད་དེ་ངེད་ཀྱི་མི་འདི་ཁོ་རང་བསྡད་ས་ཁ་ཁ། ང་འདི་ང་ཡག་པོ་ཧ་གོ་ངེས་དེ། དཀའ་ངལ་ཚང་མ་སོ་སོ་གི། དཀའ་ངལ་ཚང་མ་སོ་སོ་རེད་ད། དང་པོ་ནས་མི་གཅིག་ལ་ཕར་ཡིད་ཆེས་ཞེ་པོ་བྱས། ཡོད་སྐྱོ་ཚང་མ་ཕར་བྱས། ཨ་ནི་རྗེས་མ་མི་དེ་གིས་ཅིག་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཁོ་ཡིས་བྱེད་མ་སོང་ངས་ཕར་ཞེ་པོ་བྱེད་ཡིན་ལབ་ནས་ཡུས་བཤད་བསྡད་ཡ་དང་ཅིག་ཡོད་རེད་བ། འདི་ཚང་མ་གི་དཀའ་ངལ་དེ་ཡུས་བཤད་མཁན་དེ་ཆགས་ཀྱི་ཡོད་རེད་ད། སོ་སོ་གི་མི་དེ་ལ་དེ་འདྲའི་གི་མི་ཕར་ཕྱོགས་དེ་ལ་མཐོང་ག་ཚོད་སྤྲད་དགོས་ཡོད་དང་མ་ཡོད་ལབ་ཡ་དེ་གི་ལྗིད་ཁོག་དེ་སོ་སོས་བཀྱག་མ་ཐུབ། མཐོང་། ཁོ་རང་ལས་ལྷག་ག་ཚད་ལས་བརྒལ་བ་སྤྲད། ཕར་ཕྱོགས་དེ་གི་ཁོ་རང་གི་གང་དགོས་ཀྱི་ཁོ་ལ་མ་འདྲ་བ་གང་བྱེད་དགོས་མ་རེད། ཁོ་རང་གི་སྤྱོད་པ་དེ། ཁོ་རང་གི་གནས་སྟངས་དེ་ག་ལ་ལས་ཀ་བྱེད་ཡོང་དུས་ཙམ་པ་ལ་ཁྱོད་འདོད་པ་མ་ཁེངས། ཨ་ནི་ལགས་དེ་ལ་མི་དེ་ལ་ག་ཚོད་ཡག་པོ་བྱེད་ན་མི་འདོད་མི་ངས་ཡ་ཡོད་བྱེད་ཡིན། ཁོ་ང་ལ་བྱེད་མ་སོང་ལབ་ཡ་དེ་འདྲ་འདུག་བ། འདི་ཚང་མ་སོ་སོ་ནོར་འཁྲུལ་རེད་ད། དང་པོ་ནས་ཕར་ལྷོད་ལྷོད་བྱས་ནས་བཞག་པ་རེད། ང་ལ་རྒྱབ་སྐྱོར་བྱེད་མཁན་གཅིག་ར་སི་ཆོས་སྒྲོན་ལགས། བརྒྱ་ཆ་100་ནས་100་རེད་ས། རེད་ད་དངོས་གནས་རེད། སོ་སོ་སེམས་པ་ལ་དཀའ་ངལ་དགོས་ཡོད་དང་མ་ཡོད་ལ་ད་ང་ཚོ་གྲྭ་ལོག་རེད་བ། འདི་ཡིན་དུས་ཙམ་པ་དཀའ་ངལ་ཚང་མ་ག་ནས་སླེབས་ཀྱི་ཡོད་རེད། སེམས་པ་ནས་སླེབས་ཡོང་གི་ཡོད་རེད་བ། རེད་བ། སེམས་པ་དེ་ཕར་ག་ཚོད་གློད་དགོས་འདུག་སོ་སོ་དཀའ་ངལ་འཛེམ་ཐུབ་ཡས་ཅིག་གློད་དགོས་རེད་མ་གཏོགས། རྦད་ཁོ་ར་ཚད་ལས་བརྒལ་བ་ཕར་གློད། ཚུར་འཁོར་རོགས་མ་བྱེད། ཨ་འདི་སྡུག་བསྔལ་བྱེད་བསྡད་ན་ཆེ་བ་མི་འདུག་དངོས་གནས་རེད་ད། ང་དང་པོ་དྲང་པོ་ལབ་ར་མི་མང་པོ་ངོ་ཤེས་ཀྱི་ཡོད། ང་གྲོགས་པོ་འཆམ་པོ་འཛམ་བུ་གླིང་མི་སྟོབས་ན་འདི་ཡོད། ཁྱོད་རང་ཚོ་ཚང་མ་རེད། ཁྱོད་རང་ཚང་མ་ང་འཆམ་པོ་ཡོད་རེད། ང་ངོ་ཤེས་པ་ཡི་ཡོད་རེད། ཆུང་ཆུང་སྒང་འདྲིས་བསྡད་མཁན་ཡོད་རེད། མང་པོ་ཡོད་རེད་ར། ཡིན་ནས་ཁྱོད་ཚང་མ་ངའི་ནང་ལ་སླེབས་མྱོང་མ་མྱོང་ཨ། རོ། ད་ངའི་ནང་ལ་སླེབས་མྱོང་མཁན་མི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། འདི་ཡི་ཚད་གཞི་རེད། རོ། ཚང་མ་ངའི་ནང་ལ་ཁྲིད་འགྲོ་གི་མ་རེད་བ། འོན་འདིར་ད། ག་ཚོད་བཞག་དགོས་ཡོད། ག་ཚོད། ཁ་ཤས་འདུག་ཨ། མི་ཁ་ཤས་ཕྱི་ལོགས་ལ་ཐུག་སེ་བྱེད་པ་དང་ས་ནང་ལ་འགྲོ་ལ་ནང་ལ་ཁྲིད་འགྲོ་མཁན་དེ་འདྲ་འདུག་ཨ། ང་དེ་འདྲ་རེད། ང་དེ་འདྲ་མེད། རོ། དྲང་པོ་ལབ། རྡོག་རྡོག་ཅིག་ལབ་དུས་སུ་ད་ག་རེ་རྡོག་རྡོག་ལབ་པ་རེད། རྡོག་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 དེ་འདྲ་ལབ་ཡ་མི་འདུག་ད། ཚོང་ལས་བྱེད་སྟངས། མཐོ་སྒང་གི་ཚོང་ལས་བྱེད་སྟངས་ཐབས་ལམ་གཙོ་བོ་རྡོག་རྡོག་ཅིག་ལབ་རོགས་ཟེར། ཨ་ལས། ཚོང་ལས་ལབ་ཡ་འདི་ལ། ཚོང་ལབ་ཡ་ཅིག་ཡོད་རེད་བ། འདི་ལ་ད་ཁྱོད་རང་ཚོ་ལ་དྲི་བ་ཡིན་ད། ང་རང་གི་བསམ་ཚུལ་རེད་ད། ཚོང་ལབ་ཡ་འདི་པེ་ཤག་ཁ་ཤས་འདུག་བ། ཚོང་རྒྱབ་ལབ་རེད་བ། པེ་ཤག་མེད་བ། མ་རྩ་ཆེན་པོ་རེད། གཅིག་ལབ་ཡོད་དོ། ཡིན་གཅིག་མིན་གཅིག་མ་རྩ་ཆེན་པོ་རྒྱག་ཚོང་རྒྱག་དགོས་རེད་སུས་ལབ་དོ། རོ། ཚོང་ལབ་ཡ་དེ་ག་རེ་རེད། ཚོང་ལབ་ཡ་དེ་ལ་གཙོ་བོ་ག་རེ་དགོས་རེད། ནང་ལ་མགྲོན་འབོད་གནང་ན་ཡོང་གི་ཡིན་ད་ས། དཔེ་ཡག་པོ་གསུངས་སོང་ས། ཐུགས་རྗེ་ཆེ་ས། ད་ཚོང་གི་འདི་ག་ལ་བར། ང་མི་མང་པོ་ཅིག་ལ་བོད་པ་མང་པོ། ང་རང་ངོ་ཤེས་པ་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། མི་དེ་ཚོ་ལ་སྐད་ཆ་དྲིས་རེད་བ། ཚོང་རྒྱབ་ལབ་ཀྱི་ཡོད་ངས། རེད་བ། ཚོང་རྒྱག་དགོས་རེད་ད། ག་ཅི་ལབ་ན། ལས་ཀ་བྱེད་པ་དང་ཚོང་རྒྱག་པ་བྱེད་ན་ཚོང་རྒྱག་པ་ལ་དཀའ་ངལ་མང་ང་ཡོད་རེད་ད་ཡང་། རེད་བ། ཚོང་རྒྱག་པ་ར་ཅིག་ཡིན་ན་ཁ་ཤས་ལབ་ཡི་ད། ཚོང་རྒྱག་ན་ཡང་ཅིག་ཚོང་པ་ལབ་དུས་ཙམ་པ་ལ་པེ་ཤག་མང་། ཚོང་པ་ལ་ཀླད་པ་ནང་ལ་བསམ་བློ་མང་ང་བཏང་དགོས་རེད། དཀའ་ངལ་མང་ང་ཡོད་རེད། ཡིན་ནའི། གལ་ཆེ་ཤོས་ཅིག་ལ། དཀའ་ངལ་ག་ཚོད་ཡོད་པ་ར་ཅིག་ཡིན་ན་ཡང་མི་འདོད། དཀའ་ངལ་ག་ཚོད་ཡོད་པ་ར་ཅིག་ཡིན་ན། སྒོར་མོ་གཅིག་བསམ་བློ་བཏང་ནས་ཁྱོད་རང་སེམས་པ་ལ་ཀླད་པ་ནང་ལོགས་ལ་ཁྱོད་རང་ལ་དཀའ་ངལ་ཞེ་པོ་འཕྲད་པ་བྱས། ཁྱོད་རང་ལ་སྒོར་མོ་གཅིག་ཐོབ་པའི་རག་པ་ར་ཅིག་ཡིན་ན་དཔེར་ན། དེ་བསམ་བློ་བཏང་བཏང་གོ་ཆོད་འདུག་བ། རོ་ཡ། ངས་བོད་པ་མང་ཆེ་ལ་སྐད་ཆ་དྲིས་ར། ཏེ་ཀོ། ཚོང་རྒྱག་དགོས་ལབ་ར། མ་རྩ་དགོས་མེད། མ་རྩ་མེད་ཨ། ཚོང་རྒྱག་ཡ་ལ་པེ་ཤ་ག་བ་དགོས་རེད། ཚོང་རྒྱག་ཡ་ལ་པེ་ཤ་དགོས་རེད་ལབ་ཡོད་དོ། ཚོང་རྒྱག་ཡ་ལ་པེ་ཤ་དགོས་མ་རེད་དོ། ཚོང་རྒྱག་ཡ་ལ་ཀླད་པ་དགོས་རེད། ཚོང་རྒྱག་ཡ་ལ་ཚོང་ག་རེ་རྒྱག་གི་ཡིན་པས། རོ། ཀླད་པ་དགོས་རོ། ཚོང་རྒྱག་ཡ་ལ་ཨའི་ཌི་ཡ་དགོས་རོ། ཀླད་པ་དགོས་འདུག་གལ་ཆེ་ཤོས་ཚོང་རྒྱག་ཡ་ལ་ག་རེ་རེད་ཤག་པེ་ཤ་རེད་མི་འདུག་ཨའི་ཌི་ཡ་རེད་མི་འདུག་སྐར་མ་གཅིག་པ་འདི་དཔེ། སྐད་ཚ་བོ་ཞུ། ཚོང་རྒྱག་ཡ་ལ་པེ་ཤ། ང་དྲང་པོ་ལབ་གོ། གནའ་སྔ་མོ། ད་ལྟ་འདི། ཊོ་ཊག་ལབ་ཡ་ཅིག་ཡོད་ར། དང་པོ་ཚོང་རྒྱག་དུས་ཙམ་པ་ལ། སྒོར་མོ་16000་གི། རོ། སྒོར་མོ་16000། ཁེ་ནེ་ཌི་ཡན་ཌོ་ལར་རེད་ད། སྒོར་མོ་16000་འགོ་བཙུགས་ཡིན། 16000་ནས་རོ། 14000་དང་14000་དེ་ཊག་ཉོས་ཡིན། རོ། ང་རང་མི་ཚེ་ནང་ལ་16000་མ་གཏོགས་མེད། སྐར་མ་གཅིག་བ། Yeah, towing, how can I help you? My car is dead and I need help with, like, with the electricity, like, jump start. Jumping on, yeah, jump start the car. Where about are you? I am at 200 Elm Street. 200? Elm, ELM, Elm Street. Elm Street. Okay. What kind of car is it? It's a Chevy Cruze. It's gonna be $80 right now. $80? Yes, sir. That's a lot. Do you provide a receipt with it so that I can submit it for a claim? Yeah, yeah. Okay, is there any discount that you can give me on that? $80 plus tax. $80 plus tax, but no discount. That is a discount. Because whoever you claiming, it's minimum you can claim up to like $100. Yeah, I think it's 100. Yes. So $80 plus tax. I can send someone like a 15, 20 minutes maximum. 15, 20 minutes. Is it underground or above ground? No, no, it is on the side of the road? Yeah, side of the road. Yeah, it's roughly gonna take about a 15, 20 minutes, I would say. 15, 20 minutes. I think that'd be okay. And if you can No, don't think, okay? If I send someone and if you are not there, you waste. How do you take the payment? I can charge you credit card, whatever you wanna pay. Okay, so you can charge me on the credit card, right? I can charge you a credit card. Yeah, no problem. So the guy would have a machine with him? Of course. Okay, so $80 plus tax. And you're gonna give me a receipt, the official receipt that I can submit for a claim, and you charge by credit card. Yes. Correct? Yes. Okay, 200 Elm Street. This is the phone number. You can But just make sure you wait there. Please do not cancel on me because I would not. I would not. It's kind of like a rush hour right now, okay? No, no, no. It's okay. Why would I cancel on you? You can Yeah. come direct. No problem. See you soon. Bye. Bye. ད་དེ་རེད་དེ་པེ་ཤ། Give me one second. དེ་ནས་འོ་དེ་འདྲ་རེད། ད་ཚོང་དང་པོ་རྒྱག་དུས་ཙམ་པ་ལ་ར། སྒོར་མོ་16000་གི་ཚོང་འགོ་བཙུགས་རེད། ད་16000་དེ་ལོ་16་འགྲོ་སོང་། མི་འདི་ཨ་ནི་ཚོང་ཡག་ཐག་ཆོད་རོ། ཚོང་རྒྱག་ཡ་ལ་པེ་ཤག་དགོས་མི་འདུག་ད་ཅིག་ཚོང་ག་རེ་རྒྱག་གི་ཡིན་མེད་ཀྱི་ཨའི་ཌི་ཡ་ཏོག་ཙམ་ཅིག་ད་དགོས་རེད་བ། པེ་ཤག་དགོས་མི་འདུག་པེ་ཤག་ཕོན་ཆེན་པོ་མ་རྩ་ཆེན་པོ་དགོས་མི་འདུག་རེད་བ། ཨ་ནི་ཨའི་ཌི་ཡ་ཞེ་པོ་ཞེ་པོ་དེ་འདྲའི་རྦད་ཁོ་རང་ང་ཚོ་གནམ་གྲུ་བཟོ་མཁན་དང་ཅིག་གི་དེ་འདྲའི་ནི་གང་མ་རེད་རེད་བ། ཨ་ནི་ཚོང་རྒྱག་ཡ་ལ་ག་རེ་དགོས་འདུག་ཡག་ཤོས་དེ། སྐར་མ་གཅིག་པོ། ཚོང་རྒྱག་ཡ་ལ་ཡག་ཤོས་ག་རེ་དགོས་འདུག་མི་དྲང་པོ་དགོས་འདུག་ད། ཀ་སི་ཊོ་མར་མཉམ་དུ་ལ་སྐད་ཆ་བཤད་ཀྱི་རེད་བ། སོ་སོ་ག་ཚོད་ཀྱིས་དྲང་པོ་བསྡད་ཐུབ་ཐུབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ར། མི་དྲང་པོ་དགོས་འདུག་ཚོང་རྒྱག་ཡ་ལ་འོ་འདི་རེད་ཤག་ད། མི་དྲང་པོ་ཡོད་ར་ཅིག་ཡིན་ན། ཨ་ནི། སྐར་མ་གཅིག་ཤོག་སྐར་མ་གཅིག་ཤོག་སྐར་མ་གཅིག་ཤོག་ད་ང་ལས་ཀ་མང་པོ་མཉམ་དུ་བྱེད་དགོས་རེད་ད། འོ་འདི་རེད། ལས་ཀ་མང་པོ་བྱེད་དགོས་ད་མཉམ་དུ། ཕོན་ནམ་བར་དེ་གཉིས་མི་འདུག་ད་ཆོག་རུང་ཚེ་ཚེ། གང་ཞིག་ད། ད་འགྲོ་འགྲོ་ས་མི་སྒུག་མ་བཅུག་ས། སྐར་མ་20ལ་སོ། སྐར་མ་15་20ལ་སོ། མི་དེ་སྐར་མ་ལྔ་དྲུག་གི་ལམ་ཁ་ལ་འདུག་རྗེས་ལ་བཤད་ཆོག་གི་རེད། བཏང་ཚར་ཡིན། ལས་ཀ་བཏང་ཚར་ཡིན། ད་ལས་ཀ་སོ་སོ་བྱེད། སོ་སོ་བྱེད་མ་ཐུབ་ན་མི་གཞན་པ་བཏང་། པེ་ཤག་དེ་འདྲ་བཟོ་ཡ་རེད་ད། ང་འགྲོ་བ་ར་ཅིག་ཡིན་ན་དེ་ནས་སྐར་མ་20གི་ལམ་ཁ་རེད་ཤག་རེད་བ། ང་འགྲོ་ངེས་འཕྲོད་མ་སོང་། ལས་ཀ་བྱེད་མཁན་དེ་ཚོ་སྒུག་བསྡད་ཡོད་རེད་བ། བཏང་ཚར་ཡིན། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་ད། དེ་འདྲའི་འདྲ་བོ་ཅིག་ཡིན། རྗེས་ནས་སྐད་ཤིག་ཤིག་བྱེད་ཀྱིན་ད།